རང་བོན་པོ་ལབ་ནས་སོ་སོ་བོན་པོ་ཡིན་ན་བོན་པོ་ཡིན་ལབ་ཕོད་དགོས་ཡོད་མ་རེད། མི་གི་མཐོང་ཚུལ་ལ་བོན་པོ་རེད་ལབ་ས་དེ་རང་བཞིན་གྱི་ཁོ་བསམ་བློ་ལོག་པ། སྐོར་ར་ལོག་པ། ཨོ་ད་གང་ར་ག་རེ་ཐོག་ལ་ཡིན་ན་ཅིག་ལོག་པ་ཅིག་བསམ་ན་བཏང་བཏང་ཤོས་ནི་ཁོ་ཕ་གི་དེ་ཡིན་དེ་མིན་བསམ་ན་མ་བཏང་ག་བྱས་ནས་མཐོང་བ་ཙ་ནས་ཁོ་ལོག་པ་ཅིག་ཉན་ལྟ་དེ་ཁོ་སྤྱི་ཚོགས་ནང་ལ་ཤེས་དགོས་དེ་དཔེ་དཀའ་ངལ་ཁ་དོ་རེད། དུས་ཚོད་དེ་འདྲ་ཅིག་ཆགས་བསྡད་རེད། ཆགས་ཡིན་ནའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོན་ཆོས་ལ་བླ་མ་གཙོ་བོ་གཉིས་བྱུང་བ་རེད། སྨན་རིའི་ཁྲི་འཛིན་33པ་དང་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་གཉིས་བྱུང་བ་རེད། ད་ཁོ་རྣམ་པ་ཕྱི་ལོགས་སུ་ཕེབས་འཛིན་གྲྭ་སྐྱོང་ཡིན་ནའི་སྐབས་སུ་ཨ་ནི་ལས་ཀ་བྱེད་འོས་དུས་མི་ལ་རོགས་པ་དགོས་ཀྱི་ཡོད་རེད། སོ་སོ་གཅིག་པུ་བྱེད་ཐུབ་ཡ་ཞིག་ཡོད་མ་རེད། དེ་ཡིན་ནའི་སྐབས་སུ་ལ་ཨ་ནི་སྐུ་མདུན་གྱིས་ཧ་ཅང་གི་ད་མ་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་བ་རེད། གང་ཡིན་ཟེར་ན། ད་དེ་དུས་ནས་སྐབས་སུ་སྨན་རི་ཡོངས་འཛིན་གྱིས་ཨ་ནི་བོན་པོ་གི་གཞིས་ཆགས་འདྲ་བོ་ཞིག་ཁོ་རང་བཙུགས་ཡས་འདྲ་བོ་ཞིག་འཆར་གཞི་འཐེན་ནས་སྐབས་སུ་ད་ཁོ་རང་གི་གསུང་སྐོར་ནམ་རྒྱུན་ང་ཚོ་ལ་ཡར་བལྟས་ན་གནམ་རེད། མར་བལྟས་ན་ས་རེད། ཨ་ནི་དེ་ནས་གོམ་པ་གང་ཕར་འགྲོ་བ་ན་ཆོས་ལུགས་མི་གཅིག་པ། མི་རིགས་མི་གཅིག་པ། སྐད་རིགས་མི་གཅིག་པ། ཨ་ནི་གནམ་གཤིས་ཚོ་ལ་ང་རང་བོད་དུ་མི་རིགས་ག་རེ་ཐོག་ལ་ཡིན་ན་མི་གཅིག་པ་རྐྱང་རྐྱང་ས་ཆ་ཅིག་སླེབས་འོང་དུས་སྐབས་སུ་བ་ད་མི་སུ་ཡིན་ན་ཅིག་དཀའ་ལས་ཁག་ཐང་ཆེ་བའི་ནས་སྐོར་ཡོད་ར། ད་དེ་ཡིན་ན་ཨ་ནི་ཁོང་དཔེ་སྐུ་ངལ་འདྲ་བོ་ཁ་བའི་ནས་སྐབས་སུ་ཨ་ནི་ཡར་བྱས་མ་ཐ་མ་ཁོང་སྐུ་མདུན་ཞིག་མཇལ་ཡ་རག་པ་རེད། སྐུ་མདུན་མཇལ་ཨ་ནི་ང་ཆོས་ལུགས་བོན་པོ་ཡིན་ལས་སྐུ་མདུན་དཔེ་ཧང་སང་གི་བ་ཐུགས་མཉེས་པོ་བྱས་ནས་དངོས་གནས་ཁྱོད་ཚོ་བོན་པོ་དེ་འདྲ་ཡིན་ན་ང་ཐུག་པ་དཔེ་དགའ་པོ་བྱུང་སོང་། ཨ་ནི་ཁྱོད་རང་གི་ཆོས་ལུགས་དེ་ཁྱོད་རང་གི་བདག་པོ་བྱེད་དགོས་རེད། ངས་བོན་པོ་གི་ད་ལྟ་བར་དཔེ་ཆ་ལྟ་མ་མྱོང་གཟིགས་མ་མྱོང་ཟེར། ཨ་ནི་ཁྱོད་རང་གི་འཛིན་སྐྱོང་དེ་ཁྱོད་རང་གི་བྱེད་ཤོག་དེ་ཁྱོད་རང་རོགས་པ་ག་རེ་ཁོ་ངས་ག་རེ་ཐུབ་ཐུབ་གནང་དགོས་ལ་དེ་འདྲའི་དཔེ་ཤ་ཚ་པོ་གནང་འདུག་དེ་ནི་སྐབས་སུ་ཨ་ནི་ང་ཚོ་ཡོངས་འཛིན་རིན་པོ་ཆེ་རྟག་པར་གསུང་གི་རེད། དེ་གསུངས་པ་དེ་ལ་བརྟེན་ནས་ཁོང་རང་ལ་ཅིག་སློབ་གི་སེམས་ཤུགས་རོ་ནུས་པ་འདྲ་ཧང་སང་ཡ་ཞིག་ད་དངོས་གནས་ཅིག་བྱེད་ཀྱི་འདུག་ཨ་ལ་ནི་དཔེ་སེམས་ཤུགས་ཆེན་པོ་བྱུང་སོང་རེད། དེ་ལ་བརྟེན་ད་ང་ཚོ་ཁོང་རང་གིས་ཨ་ནི་བོན་པོ་ཕ་གི་གཞིས་ཆགས་བཅག་གཞིས་ཆགས་བཅག་ལ་མ་བཤད་གྲྭ་བཙུགས། ཨ་ནི་བཤད་གྲྭ་བཙུགས་ནས་སྐབས་སུ་ཨ་ནི་བཤད་གྲྭ་བཙུགས། བཤད་གྲྭ་བཙུགས་ནས་སྐབས་སུ་དེ་དུས་ད་ང་རང་ཚོ་སློབ་སྦྱོང་སྦྱངས་པ་ཙམ་མ་གཏོགས་དམིགས་བསལ་དགེ་བཤེས་ཐོན་ནས་ལག་ཤེས་དེ་འདྲ་དམིགས་བསལ་དེ་འདྲ་ཚད་ལྡན་ཞིག་ཡོང་གི་ཡོད་མ་རེད། ཨ་ནི་བཤད་གྲྭ་བཙུགས་དེ་སྤྱིར་བཏང་དེའི་རྗེས་སུ་ཨ་ནི་ཁོང་རང་གིས་ང་ཚོ་དེ་སྨན་རི་གི་མཁན་བླ་རྣམ་གཉིས་ཀྱིས་དེ་རྗེས་ལ་ཨ་ནི་ལས་ཀ་བྱས་ཡོད་ནས་སྐབས་སུ་སྐུ་མདུན་ལ་ག་རེ་ཐོག་ལ་ཡིན་ན་གནས་ཚུལ་ཞུས་པ་ཡིན་ན་སྐུ་མདུན་གྱིས་མི་ཉི་མ་གཅིག་སོང་མ་སོང་ལ་ལན་ཁ་ཐུག་ག་རེ་རོགས་པ་བྱེད་དགོས་ཐོག་ན་ངས་བྱེད་ཀྱི་ཡིན་ན་ནི་དཔེ་ཁོང་རང་གི་ཐུགས་བརྩེ་བ་མཐོན་པོ་གི་གནང་བ་དེ་ལ་བརྟེན་ནས་ཁོ་རྣམ་པ་ནི་ལས་ཀ་འཛིན་གྲྭ་ག་རེ་བསྐྱངས་པ་ན་ཚང་མ་དཔེ་ལེགས་གྲུབ་ཀྱི་སྒོ་ནས་ཧ་ལས་པ་བྱུང་སོང་། ད་ནང་ཆོས་ཁོ་རྣམ་པ་ནི་རྒྱུན་དུ་ང་ཚོ་གསུང་གི་ཡོད་རེད། ཁོ་རྣམ་པ་ནི་འདྲ་བ་ནི་ཁོང་རྣམ་པ་ནི་གི་དེ་དུས་རྣམ་པ་གོ་དེ་ལ་གསུང་གསུང་ནི་ང་ཚོ་རང་བཞིན་སྐུ་མདུན་ལ་ཅིག་ཡི་རང་བྱེད་ཡང་རྟག་པར་སླེབས་རེད། ཁོ་རྣམ་པ་ནི་དངོས་གནས་སྐུ་མདུན་ལ་ཨ་ནི་ཅིག་བརྩེ་བ་དང་ཡིད་ཆེས་བྱེད་སྟངས་དེ་དངོས་གནས་ཅིག་ཕྱི་ནང་མེད་པ་འདྲ་བོ་རེད། དངོས་གནས་ཕྱི་གསལ་ནང་གསལ་ཐོག་ལ་དངོས་གནས་ཁ་ཤས་ཡང་ཡོང་སྲིད་ཡོང་གི་འདུག་ལ། སྐུ་མདུན་མདུན་ལོགས་ལ་སོ་སོ་ཅིག་བརྩེ་བ་དང་དད་པ་ཡོད་མདོག་མདོག་བྱས། ཕྱི་ལོགས་མར་སླེབས་དུས་ཡང་ཅིག་ནང་ལོགས་ཏོག་ཁ་ཁ་ཡོང་གི་ཡོད་ཟེར། དེ་རྒྱ་གར་གྱི་ག་རེ་ལབ་ཅིག་ཧ་ཐི་གི་གདང་དེ་རྗེས་སུ་མ་ཐག་ག་རེ་ལབ་གི་འདུག་ཅེ། གླང་པོ་ཆེ་གི་ཨ་ནི་མཆེ་བ་འདྲ་བོ་མ་བརྗེད། ཕྱི་ལོགས་ལ་སྟོན་ཁ་ཁ་རེད། ནང་ལོགས་ཟ་མཁན་ཁ་ཁ་རེད། སོ་བྱེད་མཁན། ཕྱི་ལོགས་མཐོང་ཡ་དེ་ནང་ལོགས་བེད་སྤྱོད་ཡོད་མ། ནང་ལོགས་ལས་ཀ་བྱེད་ཀྱི་དེ་ཕྱི་ལོགས་མཐོང་གི་མ་རེད། དེ་ནང་བཞིན་མ་ཡིན་པ་དངོས་གནས་དེ་དུས་རྣམ་པ་ཀུན་ཏུ་ད་ང་འདྲ་བོ་ན་ད་སྨན་རི་ལ་ལོ་25ཙམ་འདུག་སེ་བསྡད་པ་རེད། ཉི་མ་གཅིག་ད་ཁོང་རྣམ་པ་གཉིས་ཀྱིས་སྐུ་མདུན་བཀའ་ལ་འགལ་བ་ཞིག་ནམ་ཡང་བྱས་མེད་རེད་མ་གཏོགས་གསུང་ཁོ་མ། དེ་ཡིན་ནའི་སྔོན་མ་ཐེ་ཝན་གྱི་ཨ་ནི་བོད་ལ་ང་ཚོ་བཙན་བྱོལ་ནང་རོགས་པ་བྱེད་ཕྱོགས་ཀྱི་ལས་དོན་སྐབས་སུ་ཨ་ནི་དེ་ཡིན་ནའི་སྐབས་སུ་ང་ཚོ་གཞིས་ཆགས་འདྲ་བོ་ཡིན་ན་ཐེ་ཝན་གྱི་རོགས་པ་བྱེད་ར་བྱས་ནས་ཨ་ནི་ཁང་པ་མི་མང་ལ་ཁང་པ་བརྗེ་བྱས་ནས་ས་དང་ཨི་ཚང་མ་རོགས་ཚང་མ་སླེབས་ཚར་རེད། དེ་ཡིན་ནའི་སྐབས་སུ་སྐུ་མདུན་གྱིས་ཐེ་ཝན་གྱི་དུས་ཚོད་དང་འགྲིག་གི་མི་འདུག་གསུངས་པ་དེ་དེ་ནས་ཉི་མ་དེ་ནས་ཅ་ལག་ཆ་ཚང་ཕར་རྩིས་སྤྲད་དེ་རེད། དེ་ང་ཚོ་སྨན་རི་ཁྲི་འཛིན་རིན་པོ་ཆེ་ངས་སྐུ་མདུན་གྱིས་གསུངས་པ་དེར་དེ་ཐེ་ཝན་གྱི་ཕོ་ཟ་མ་ནོར་ད་ལ་ཁོ་རང་ནམ་རྒྱུན་རྟག་པར་གསུང་གི་ཡོད་རེད། ག་རེ་ཐོག་ལ་ཡིན་ན་ད་སྐུ་མདུན་གྱིས་གསུང་ཐུབ་པ་ཞིག་ལ་ཁོ་རྣམ་པ་ནི་དངོས་གནས་ཀྱི་བློ་སེམས་རྩེ་གཅིག་གིས་དེ་དུས་རྣམ་པ་ཀུན་ཏུ་ཀུན་ནས་ད་སྐུ་མདུན་གྱིས་གསུངས་པ་ལ་ཨ་ནི་དེ་ཡིད་ཆེས་དང་དེ་རྒྱབ་སྐྱོར་ག་རེ་ཐོག་ལ་ཡིན་ན་དེ་ན་གནང་ཐུབ་ཀྱི་ཅིག་དེ་ལ་བརྟེན་ནས་ང་རང་ཚོ་རང་བཞིན་གྱིས་ཅིག་སྐུ་མདུན་ལ་དེ་ཡིད་ཆེས་འདྲ་བོ་དང་དད་པ་འདྲ་བོ་སླེབས་ཀྱི་རྒྱུ་མཚན་གཙོ་བོ་དེ་ན་ཐུག་གི་འདུག་བླ་མ་ལ་བརྟེན་ནས་སློབ་བུ་ལ་རང་བཞིན་གྱིས་ཡོན་ཏན་འདྲ་བོ་ཅིག་འཇའ་ཡ་ཞིག་སླེབས་ཀྱི་འདུག་དེ་འདྲ་ཅིག་རེད། གཉིས་པའི་དུས་ལ་སྨན་རི་ལ་ཨ་ནི་མ་གདན་འདྲེན་ཞུས་པར་སྨན་རི་ལ་སྐུ་མདུན་ཕེབས། ཨ་ནི་ཕེབས་ད་ལྟ་ང་རང་ཚོ་སྨན་རི་ལ་ཁོ་རང་དད་རྟེན་དཔེ་ཡག་པོ་ཞིག་རེད། དངོས་གནས་དྲང་གནས་ད་ཕལ་ཆེར་དགོན་བདག་གཞན་དག་ཡོད་ཀྱི་མ་རེད་དྲན་གྱི་འདུག་སྐུ་མདུན་སྨན་རི་ལ་ཕེབས་ཡོད་ནའི་སྐབས་སུ་སྨན་རི་ལ་ཆོས་ར་དཀྱིལ་མ་དེ་ལ་ཨ་ནི་བྱང་ཆུབ་ལྗོན་ཤིང་ཞིག་བཙུགས་ཡོད་རེད། ད་ཕལ་ཆེར་སྐུ་མདུན་གྱི་བཙན་བྱོལ་ནང་ལོགས་བྱང་ཆུབ་ལྗོན་ཤིང་བཙུགས་ཁ་ཤས་ཀྱིས་དམ་ཆོས་ཡིན་གྱི་རེད་ལབ། ད་ལྟ་དངོས་གནས་ང་ཚོ་སྨན་རི་གི་ཆོས་ར་ནང་ལོགས་ལ་བྱང་ཆུབ་ལྗོན་ཤིང་ཧ་ལས་ལས་ཡག་པོ་སྐྱེས་ཡོད་རེད། དེ་སྐུ་མདུན་གྱིས་ཁོང་རང་དངོས་སུ་ཕྱག་བཏབ་ནས་བཙུགས་བཞག་ཡོད་རེད། ད་ད་ལྟ་ང་ཚོ་རྒྱ་གར་གྱི་སྔོན་མ་བར་ཐག་ཅིག་ཚགས་པར་སོགས་ཐོན་ཡོད་རེད། སྐུ་མདུན་བཙུགས་བཞག་ཡོད་རེད་ལབ་ནས། ད་དངོས་གནས་དེ་དད་པའི་རྗེས་དྲན་བྱས་ན་རྗེས་དྲན་རེད། ལོ་རྒྱུས་བྱས་ན་ལོ་རྒྱུས་དངོས་གནས་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཨ་ནི་སྨན་རི་ལ་ཕེབས། སྨན་རི་ལ་ཨ་ནི་བཤད་གྲྭ་ལ་ཨ་ནི་ཁོ་རང་གི་མ་ལྟ་ས་གཙོས་ལ་ལྟ་ས་གཙོས་ཁོ་རང་མར་ཕེབས། དངོས་གནས་ད་ཧང་སང་ཡག་པོ་འདུག་གསུངས། ད་ཁྱོད་ཚོ་དེ་ཐབ་ཀ་ཆུང་ཆུང་རེད། ད་མེ་ཚ་པོ་ཞིག་འདུག་ད་གསུངས་རེད། ཁོ་རང་ད་རྩེད་མོ་ཚུལ་དང་འདྲ་པོ་ག་རེ་ཡིན་ན་སློབ་སྦྱོང་ཕུན་སུམ་ཚོགས་པ་འདུག་ལ། ཨ་ནི་དེ་ནས་ཁོ་རང་དགེ་བཤེས་ཀྱི་ས་རི་པེ་ཀ་ལག་ཁྱེར་དེ་དགོས་འདུག་ང་ཚོ་དེ་རྗེས་ཨ་ནི་ང་ཚོ་སྨན་རི་དགེ་བཤེས་མང་པོ་ཞིག་ལག་ཁྱེར་དེ་སྐུ་མདུན་ཁོ་རང་རང་གིས་ས་ཡི་ཡོད་རེད། ཕྱག་རྟགས་གནང་བ་རེད། ད་ལྟ་སོང་དངོས་གནས་ད་སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོ་དེ་རང་གནང་བ་དེ་ལ་བརྟེན་ནས་རང་བཞིན་ཨ་ནི་ང་ཚོ་སྨན་རི་ད་ར་དགེ་བཤེས་མང་ཆེ་བ་ཞིག་མ་རྒན་པ་མང་པོ་ཞིག་སྐུ་མདུན་གྱིས་ཨ་ནི་ཕྱག་རྟགས་གནང་ཡོད་པ་རེད། དེ་སྐུ་མདུན་ཁོ་རང་རང་གི་བཀའ་དྲིན་རེད། དེ་ག་ནང་བཞིན་ང་རང་ཚོ་བོན་པོ་ལ་བསམ་བཏང་བ་ན་ཨ་ནི། དེ་ཆོས་ལུགས་སྤྱི་འཐུས་དེ་ཚོ་ཡིན་ན་སྐུ་མདུན་ཁོ་རང་རང་གིས་མ་ཐུགས་ཐག་བཅད་ནས་གནང་བཞག་རྒྱུ་རེད། དེ་ཡིན་ནའི་གོ་བོན་པོ་སྤྱི་འཐུས་ང་རང་ཚོ་བོན་པོ་གི་ཡ་ཅིག་བཙུགས་པ་བརྒྱུད་དེ་འདྲ་རག་ཤེས་ཀྱི་མ་རེད། སྐུ་མདུན་ཁོ་རང་རང་གི་བོན་པོ་གི་སྤྱི་འཐུས་དེ་འདྲ་ཅིག་དགོས་ཀྱི་འདུག་ལབ་རེད། དེ་ཡིན་ནའི་གོ་གྲོས་ཚོགས་ནང་ལ་ཨ་ནི་འོས་ཤོག་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་ལབ་དུས་གོ་སོ་དེའི་ནང་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་ལབ་མཁན་ཨ་ཅག་སྐྱེ་དམན་གཅིག་གཅིག་པུ་གི་ལག་པ་བཀྱགས་རེད་མ་གཏོགས་གཞན་དག་ཚང་མ་དགོས་ཀྱི་མི་འདུག་ལབ་པ་རེད། དེ་ཅི་ཡ་དེ་ཨ་ནི་གང་ལྟར་སྐུ་མདུན་ལ་ཞུས་ཨོ་སྐུ་མདུན་ད་དེ་སྤྱི་འཐུས་དགོས་ཀྱི་འདུག་ཟེར། ཡིན་ནའི་ཨ་ནི་ཡང་སྤྱི་འཐུས་ཡར་སླེབས་དུས་ཡང་ཁོ་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མ་རེད་ཟེར། རིག་གཞུང་སྤྱི་འཐུས་རེད་ལབ། ཡང་དེ་ཡང་དཀའ་ངལ་ལས་རེད། དེ་ཡང་སྐུ་མདུན་ལ་བྱས་ཏེ་སྐུ་མདུན་དེ་ཆོས་ལུགས་སྤྱི་འཐུས་རང་རེད། བོད་ཀྱི་ཆོས་ལུགས་དེ་བོན་པོ་རེད། དེ་ཅིག་དགོས་ཀྱི་འདུག་གསུངས་ན་ཨ་ནི་ཁོ་རང་ཤ་ཚ་པོ་དེ་རང་གནང་། གང་ལྟར་ག་རེ་ཐོག་ལ་ཡིན་ན་དཔེ་ཐུགས་བསམ་རྒྱ་ཆེན་པོ་དེ་འདྲ་ཅིག་ང་ཚོ་ལ་དེ་བརྩེ་བ་ཆེན་པོ་གནང་བ་རེད། དེ་ཚང་ཚོ་སྐུ་མདུན་གསུངས། ད་ཚང་མ་གཅིག་པ་འདུག་ཨ། ད་ང་ཚོ་གཞི་ལམ་འབྲས་ཚང་མ་འདུག་ཨ། ད་ཁྱེད་ཚོ་བོན་བོན་ལབ་གི་མི་འདུག་ཚང་ཚོ་སྐུ་ཚེ་གསུངས་ནས་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་ཆོས་ཕར་ལབ་ཤེས་དང་འགྲིག་གི་འདུག་ཨ། ཡིན་གཅིག་མིན་གཅིག་བོན་བོན་ལ་ཡ་འཆང་དགོས་མི་འདུག་ཨ། ཚང་ཚོ་ཨ་ནི་སྐུ་ཚེ་ཚུལ་དུ་དེ་འདྲ་སོང་། གང་ལྟར་ཨ་ནི་སྐུ་མདུན་འདྲ་བོ་ཡིན་ན་དངོས་གནས་ད་བརྩེ་བ་ཆེན་པོ་ཐོག་ལ་བོན་པོ་དེ་འདྲ་བཟོ་དུས་དེ་ལྟ་བུ་ཅིག་ཨ་ནི་རྗེས་དྲན་ལ་སོ་སོ་དེ་ཐོག་ལ་ཅིག་བགྲོ་གླེང་གི་རྣམ་འགྱུར་དེ་འདྲ་ཞིག་བྱེད་ཡ་རག་པ་དེ་སོ་སོ་བསོད་ནམས་དང་སྐལ་བ་བཟང་པོ་ཞིག་ཡིན་ན་ང་རང་སེམས་ལ་དེ་འདྲ་ཞིག་དྲན་གྱི་ཡོད། དེ་ག་ནང་བཞིན་ད་ང་ཚོ་དེ་ད་དགོངས་དག་ད་དུས་ཚོད་ཏོག་ཙམ་འགྲོ་ས་རོ། ད་ང་ཚོ་དེ་གདན་ས་གོ་སྒྲིག་བྱེད་ཚུལ་སྐོར་དེ་ཞུ་མི་དགོས་པ་ཞིག་ད་དངོས་གནས་ད་གི་རྒན་ཡ་མ་རིན་ཆེན་ལགས་དངོས་གནས་ཇི་ཞིག་བགྱིས་པ་སོ་ད་དངོས་གནས་དེ་རང་རང་བྱས་ད་དངོས་གནས་ཧང་སང་རེད། དེ་བྱས་གཉིས་པའི་ཐོག་ད་ང་ཚོ་བགྲོ་གླེང་དངོས་གནས་མྱོང་ཚོར་འདེད་དགོས་ལ། དངོས་གནས་ཡག་པོ་བྱུང་སོང་། ད་བགྲོ་གླེང་ཉི་མ་བཞི་ཡིན་ཟེར་དུས་རང་བཞིན་གྱི་ཆོས་ལུགས་མི་སེར་རྩོད་དེ་ཡོད་མ་རེད། རྩོད་དེ་ང་ཚང་མ་མི་རེད། མི་གིས་ཨ་ནི་རྩོད་དེ་རེད་མ་གཏོགས་མི་ལྟ་བ་མཐུན་ས་ཆོས་ལུགས་མི་མཐུན་གྱི་ག་རེ་སྐད་ཡོད་མ་རེད་ཁོ། དེ་བཟོ་དུས་ང་ཚང་མ་མི་རེད། མི་མཐུན་སོང་ན་ཆོས་ལུགས་རང་བཞིན་མཐུན་ས་རེད། ཨ་ནི་ཁོ་ཕ་ང་རང་ཚོ་རྩོད་ནས་ང་རང་ཚོ་ནམ་རྒྱུན་གསུང་དགོས་རེད། རྣལ་འབྱོར་པ་ལ་ཅི་ཡང་ཤར་རེད་གསུངས་རེད། རྣལ་འབྱོར་ཉམས་ལེན་བྱེད་མཁན་ཞིག་ཟེར་ནས་དེ་ལ་ཉམས་སྣང་ལ་འདྲ་མི་འདྲ་ཤར་ཡོད་རེད་གསུངས་རེད། དེ་ག་ནང་བཞིན་རེད། ད་ལྟ་ང་རང་ཚོ་གཞུང་ལུགས་ཏོག་ཏོག་ཙམ་ཡང་མ་མཐུན་མི་མཐུན་དེ་བླ་མ་ཁོ་རང་ཉམས་ལེན་བྱས་སོ་སོ་གི་གཅིག་པ་གཅིག་པ་དེ་ལ་བརྟེན་ན་སོ་སོ་ཤར་སྟངས་མ་འདྲ་བ་མ་འདྲ་བ་རེ་རེ་མ་གཏོགས་ཤར་ས་གཞི་དེ་ཨ་ནི་ཁོ་སོ་སོ་དངོས་གནས་དམིགས་ཡུལ་གཞི་དེ་ལམ་ནས་འབྲས་བུ་དེ་རང་རེད་ད། ད་དེ་ལ་སོ་སོ་གི་ཉམས་ལེན་བྱེད་སྟངས་ཐོག་ལ་ཤར་སྟངས་མ་འདྲ་བ་མ་འདྲ་བ་ཅིག་སླེབས་པ་དེ་ལ་བརྟེན་ནས་ང་རང་ཚོ་རྩོད་དུ་རྩོད་སྤོང་གནང་བྱས་དེ་འདྲ་ཞིག་སླེབས་ཀྱི་འདུག་བ་ལ། འོ་དེ་བྱེད་དུས་ང་རང་ཚོ་ཚང་མ་དོ་སྣང་དགོས་པ་དེ་དཔེ་གལ་ཆེན་པོ་རེད་དྲན་འདུག་ལྷག་པར་དུ་ང་ཚོ་དེ་རིང་འདིར་མཛད་སྒོ་འདི་ལ་ཕེབས་མཁན་མང་ཆེ་བ་ཅིག་ཨ་ནི་དཔེ་ཁྲིད་དགེ་རྒན་དང་དེ་འདྲ་ཅན་ཅན་ཡིན་དུས་དེ་དུས་རྣམ་པ་ཀུན་ཏུ་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཡིན་ན་སོ་སོ་ལ་སློབ་བུ་ལ་ཡོན་ཏན་ཅིག་གཅིག་པུ་མ་ཡིན་པ་ཅིག་དེ་ལ་བསླབ་བྱ་གོ་རྟོགས་དེ་ཅན་སྤེལ་དགོས་འདུག་ཆོས་ལུགས་ཆོས་ལུགས་བར་དུ་མཐུན་སྒྲིལ་དགོས་རོགས། བརྩེ་བའི་ཆ་ནས་གཅིག་ཡིན་པ། ཨ་ནི་གཞན་ལ་མཐུན་སྒྲིལ་དགོས་རོགས། གཞན་ལ་བསམ་ཤེས་དགོས་པ་དེ་ངེས་པར་དུ་བསླབ་པ་ན་ཨ་ནི་སློབ་བུ་ལ་རང་བཞིན་གྱི་བཟང་སྤྱོད་དེ་དགོས་འདུག་སློབ་བུ་ལ་བཟང་སྤྱོད་དེ་དགོས་ཟེར་ན་རང་བཞིན་མི་རིགས་ལ་ཕན་གྱི་འདུག་མཐུན་སྒྲིལ་ལ་ཕན་གྱི་འདུག་དེའི་ཐོག་ལ་ངེས་པར་དུ་ཨ་ནི་སོ་སོ་ཡིན་ན་ནམ་རྒྱུན་དཔེ་ཁྲིད་ད་མ་ཁྲིད་པའི་ནི་དགོས་སུ་དེ་རང་ལ་བསམ་བློ་བཏང་གི་ཡོད། དེ་ག་ནང་བཞིན་ཨ་ནི་རྒན་རྣམ་པ་ཚོ་ཡིན་ན་རང་བཞིན་ཕན་པའི་སེམས་ཡོད་པ་གཞི་ལ་ཨ་ནི་རང་བཞིན་གྱི་ཆོས་ལུགས་ཆོས་ལུགས་བར་དུ་ལ་ཅིག་དོ་སྣང་གང་དང་ཨ་ནི་བརྩེ་བའི་ཆ་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་གཅིག་པ་ཡིན་པ་ག་རེ་ཐོག་ལ་ཡིན་ན་ཨ་ནི་ཏོག་ཙམ་ཏོག་ཙམ་མ་མཐུན་པ་དེ་མཁས་པའི་གི་ཤེས་མ་ཤེས་མཁས་པ་གི་རྩལ་རེད། སོ་སོ་མཁས་པ་གི་རྩལ།